འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་474དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་474གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ར་ད་ང་ཚོ་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10པ་ཡི་ད་ལྟ་ཚེས་15གི་ཉིན་དེ་ལ་ད་ལྟ་ང་ཚོ་ཕེ་ད་ང་ཚོ་ག་རེ་ཟ་དེ་རྡ་རམ་ས་ལ་གི་ནང་ལ་ཡང་དེ་རིང་ང་ཚོ་རྒྱ་གར་གྱི་གང་ལྟར་མི་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་རིང་རུབ་རྡུང་བཟོ་འདྲ་བརྒྱབ་བྱས། ཨ་ནི་ད་དེ་རིང་ང་ཚོ་བོད་པ་གི་ཕོ་གསར་ཅིག་གང་ལྟར་ད་ཕེ་ད་ཉེས་རྡུང་བཟོ་འདྲ་བཏང་ཡོད། དེ་རིང་གང་ལྟར་ད་ཕེ་གང་ལྟར་ད་རྙོག་དྲ་ཞིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་ཡོད་འདུག་བ། འོ་ད་དེའི་སྐོར་ལ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་སྤྱིར་བཏང་དེའི་སྐོར་ལ་ད་དེ་རིང་ད་ལྟ་དམིགས་བསལ་དེ་རིང་བཤད་ཀྱི་ད་འཆར་གཞི་བཟོ་འདྲ་གང་ཡང་མེད་དེ། ཡང་མེད་དེ་ཡིན་ན་ཡང་དེ་རིང་ད་བ་ཁ་ས་ང་ཚོ་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ང་ལ་སྒེར་ལ་འབྲེལ་བ་བཟོ་འདྲ་བྱས། ཨ་ནི་དེའི་སྐོར་ལ་ཅིག་ཁྱེད་རང་བཤད་མེད་པས། ད་གང་ལྟར་ད་བོད་པ་གི་ཡུ་ཊུབ་པར་མང་ཆེ་བ་ཞིག་བཤད་དེ་དོན་ཁྱེད་རང་ད་དོ་དོ་བོད་པ་མ་རེད་དོ་དེ་འདྲ་ག་ད་དྲི་བ་དེ་རིང་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ད་དེའི་སྐོར་ལ་ད་ཐུང་ཐུང་ཞིག་ཐབས་ཤེས་ཅིག་བྱེད་དེ་ཡོད་བ། དེ་བཞིན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་ག་རེ་ཟ་དེ་ད་དེ་དམག་ས་གི་ནང་ལ་ད་གང་ལྟར་ཁོ་གཉིས་གང་ལྟར་འཛིང་ཡས་དེ་གང་ལྟར་ཏིས་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ཕེ་ན་ད་ང་ཚོ་ད་དམག་ས་གི་ནང་ལ་ད་ར་ཤི་ཡ་ཡིན་ན་ད་ཁ་སང་ཉི་མ་དང་མ་འདྲ་བ་ཏིས་གང་ལྟར་ད་འཛིང་ཡས་དེ་ཞེད་སྣང་ཚ་རུ་འགྲོ་ཡ་རེད་བ། ཡང་མིན་ན་ད་ལྟ་གང་ལྟར་ཕེ་ན་ཏིས་གང་ལྟར་ད་དམག་མི་དེ་ཚོ་ཡང་གང་ལྟར་ཏིས་གང་ལྟར་ད་མང་རུ་བཏང་ཡོང་གི་འདུག་ལབ་མཁན་དེ་རིང་གང་ལྟར་ད་ཕེ་ད་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་གི་ད་དེ་རིང་ཁ་སང་ང་ཚོ་དུས་ཚོད་འདྲ་བོ་དེ་གང་ལྟར་གོ་སྐབས་འདྲ་བོ་ཅིག་ལ་ཟིན་བྱས། ཨ་ནི་ཡང་ཕེ་ད་དམག་ས་གི་ནང་ལ་ཏིས་དེ་རིང་ད་ང་ཚོ་གང་ལྟར་ཁེ་བཟང་བཟོ་འདྲ་ཅིག་གང་ལྟར་ལེན་གྱི་དེ་རིང་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་མི་རེད་བསམ། ད་དེ་རིང་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་མདང་དགོང་དུ་གང་ལྟར་ར་ཤི་ཡའི་ངོས་ནས་དཔེ་དམག་ས་ནང་ལ་ཤུགས་ཆེ་རུ་འཛིང་ཡས་ཤུགས་ཆེ་རུ་བཏང་ཡ་ཡིན་ན་རེད། ཡང་མིན་གང་ལྟར་དམག་མི་ཏིས་མང་རུ་བཏང་བྱས་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིང་ད་ས་ཁུལ་གལ་ཆེ་དེ་འདྲ་ཨ་ཏིབ་ཀ་ལབ་མཁན་དེ་གང་ལྟར་ཟ་ཡས་ཀྱི་དེ་གང་ལྟར་ཐབས་ཤེས་ཞེ་པོ་ཅིག་གང་ལྟར་མདང་དགོང་དུ་བ་ཅིག་བྱེད་ཀྱི་འདུག་ལ་རོ། ད་གང་དེ་འདྲ་བྱེད་ཀྱི་ཡོད་ན་གང་ལྟར་འདི་གི་ཟ་ཡས་དེ་གང་ལྟར་ཕེ་ལེགས་གྲུབ་བཟོ་འདྲ་ཅིག་གལ་བྱུང་ཡོད་མ་རེད། གང་ལྟར་དེ་རིང་ཕེ་ད་གསལ་བསྒྲགས་ཅིག་ད་ལྟ་ང་ཚོ་ད་ཡུཀ་རེན་གྱི་དེ་རིང་ཁ་སང་ང་ཚོ་དེ་ད་གཞུང་ལ་མི་དེ་རིང་ད་ཡུཀ་རེན་གྱི་བདེ་སྲུང་ལས་ཁུངས་དེ་འདྲ་རུ་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་དེ་རིང་ད་ང་ཚོ་ར་ཤི་ཡའི་དམག་མི་ལ་དེ་རིང་ད་གང་ལྟར་ཁོང་ཚོ་འཆར་གཞི་བཏིང་ང་ན་དེ་གི་དེ་རིང་ས་ཁུལ་ཅིག་གང་ལྟར་ཟ་ཐུབ་མི་འདུག་ཨ་ནི་དེ་ཟ་ཐུབ་ཁོ་ཚོ་གི་ཟ་མ་ཐུབ་པ་ཙམ་མ་ཟད། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་རིང་ད་ང་ཚོ་ཡུཀ་རེན་ལྷོ་ཕྱོགས་ལ་གང་ལྟར་ད་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འཛིང་བསྡད་འདུག་བ། འོ་ད་དེ་འཛིང་ཡས་དེ་ལ་གང་ལྟར་ད་ལྟའི་ཆ་ལ་ད་ཞེ་དྲག་ཟེར་རྒྱལ་ཁ་ཟེར་མཁན་ཐོབ་ཀྱི་མི་འདུག་ལ་རོ། ཨ་ནི་ད་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་འཛིང་ཡས་དེ་གང་ལྟར་ད་དེ་གང་ལྟར་དཀའ་ལས་ཁག་རུ་ཁག་རུ་འགྲོ་གི་འདུག་ལབ་མཁན་དེ་རིང་གང་ལྟར་ཕེ་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་བརྒྱ་ཆ་100་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཕེ་གང་ལྟར་དམག་ས་གི་ནང་ལ་ད་ཐབས་ཇུས་དང་མ་སོང་ན་ཡང་མིན་ན་གང་ལྟར་དམག་ཇུས་དང་མ་སོང་ན་གང་ལྟར་གསར་པ་ཞིག་བཏིང་གི་ཡོད་དེ། ཨ་ནི་ད་ག་ལ་གང་འཚམ་ད་གསལ་བོ་རོ་ཞིག་གང་ལྟར་ཆགས་འདུག་བ། ཨ་ནི་ད་དེ་ཡང་དེ་ད་ངས་ལ་བཤད་པ་ནང་ལྟར་གྱི་བརྒྱ་ཆ་100་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་ཞིག་རེད། ཨ་ནི་དེ་གི་རྙོག་དྲ་དེ་ལ་གཞིགས་བྱས་གང་ལྟར་ད་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ད་དཔེ་དེ་ལ་ཞེ་པོ་ཞིག་ཐིམ་སྟེ། ཡང་མིན་དེ་ལ་ཞེ་པོ་ཞིག་གང་ལྟར་ད་དཔེ་དེ་གང་ལྟར་ད་དཔེ་དེ་ཞེ་པོ་དོ་སྣང་བྱེད་ཀྱི་དེ་རིང་དུས་ཚོད་ཅིག་གང་ལྟར་ཆགས་བསྡད་རེད་བ། འོ་དེ་རིང་དཀྱིལ་མ་ཆ་བརྒྱ་ཆ་100་གང་ལྟར་ར་ཤི་ཡས་དེ་རིང་གང་ལྟར་ད་ཕེ་གོ་སྐབས་ཤིག་ལེན་གྱི་དེ་རིང་ཐབས་ཤེས་བྱེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་དེ་རིང་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་རེད། ཨ་ནི་ད་ལྟ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་བདེ་སྲུང་ལས་ཁུངས་དང་ད་ལྟ་ཡུཀ་རེན་གཞུང་ཚང་མ་ཁེངས་ནས་ད་གང་ལྟར་ད་ལྟ་རང་གི་ཕེ་དམག་ས་གི་གནས་སྟངས་ལ་གཞིགས་བྱས། ཨ་ནི་ཁོང་ཚོ་གི་ཕྱོགས་བསྡོམས་ཅིག་ག་རེ་བརྒྱབ་འདུག་ལབ་ན། ད་འདི་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་ལྟར་དམག་ས་གི་ནང་ལ་ཏིས་གང་ལྟར་ནམ་རྒྱུན་དང་མ་འདྲ་བའི་གང་ལྟར་ཁོང་ཚོ་གི་ད་གང་ལྟར་འཆར་གཞི་དང་མ་སོང་གསར་པ་ཞིག་མ་རེད། གང་ལྟར་འཛིང་ཡས་དང་ཏིས་ཞེད་སྣང་ཚ་རུ་ཞིག་བཏང་ཡོང་གི་འདུག་ལབ་མཁན་དེ་རིང་གང་ལྟར་ཕེ་ད་གང་ལྟར་ད་ཅིག་གནས་ཚུལ་རོ་ཅིག་གང་ལྟར་ད་ལྟའི་ཆ་ལ་ཡོང་ཡས་རོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ཨ་ནི་ཡང་དེ་བཞིན་དུ་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུགས་འདུག་ལབ་ན། ད་འདི་ད་ང་ཚོ་ཕལ་ཆེར་ད་ལྟ་དེ་རིང་དེ་བ་རང་ད་ང་ཚོ་སྤྱི་ཟླ་ད་ལྟ་10པ་ཡི་ད་ལྟ་ང་ཚོ་ཚེས་ད་ལྟ་16གི་ཉིན་དེ་ཚོ་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཕེ་ད་ང་ཚོ་རྒྱ་ནག་གི་ནང་ལ་གང་ལྟར་སླེབས་འདྲ་བོ་ཅིག་ཆགས་ཤག་ཨ་ནི་ཕེ་ན་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་བྱས། ཨ་ནི་ཁོ་གཉིས་དེ་རིང་ད་གང་ལྟར་ཕེ་ ད་ང་ཚོ་གྲོས་བསྡུར་ཚོ་ལ་ག་ལ་གང་འཚམ་བྱས་ཤག་རེད་བ། ཨ་ནི་དེ་ནང་ནས་ཁོ་གཉིས་ཀྱིས་ད་གྲོས་བསྡུར་མང་ང་དེ་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་གང་ལྟར་གྲོས་བསྡུར་ཚོ་ལ་བྱས་ཡོད། དེ་རིགས་ག་ད་ཕེ་གནས་ཚུལ་ཅིག་ཡོང་དེ་འདུག་བ། ཨ་ནི་ད་དེ་གི་མཉམ་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ད་སང་ད་ཏ་རིག་17གྱི་རྗེས་ནས་ད་ཏ་རིག་18 19གི་ཉིན་དེ་ལ་ད་ལེབ་རོ་དེ་ཕར་ད་བྱང་ཀོ་རི་ཡའི་ནང་ལ་དེ་རིགས་གང་ལྟར་འཚམས་གཟིགས་སོགས་ལ་འགྲོ་ཡ་ཡིན་པའི་དེ་རིགས་གང་ལྟར་ད་ཕེ་ཐག་གཅོད་སོགས་ལ་ཅིག་གང་ལྟར་ད་ཅིག་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཕྱི་སྲིད་ལས་ཁུངས་ནང་གང་ལྟར་མ་བྱས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་རྙོག་དྲ་དེ་བྱུང་བ་ནས་ཡིན་ནའང་རེད། ཡང་མིན་ན་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡ་ཡུཀ་རེན་དང་གང་ལྟར་དེ་འདྲ་གི་ད་དཀའ་ངལ་མང་པོ་ཞིག་ལ་བལྟས་ད་ཅིག་ད་ཅིག་ང་ཚོ་ཕེ་ད་དེ་ཁ་ལོ་ད་ཕེ་ད་ང་ཚོ་གང་ལྟར་ད་ཕྱོགས་བསྡོམས་སུ་རྒྱབ་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་གང་ལྟར་ཕྱོགས་གཉིས་སྒང་ལ་དཔུང་ཞེ་པོ་ཞིག་སྒྲིག་དགོས་དེ་ཨ་ནི་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་དཔེར་ན་ད་ལས་ཀྱང་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་གང་ལྟར་ད་རྒྱ་ནག་ཨི་རན་ར་ཤི་ཡ་ཁོང་ཚོའི་ངོས་ནས་རྦད་དེ་ད་དེ་མང་ང་དེ་རྦད་དེ་ཨི་ཟི་རལ་གྱི་ནོར་བ་རེད་ཟེར་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་བྱེད་ཀྱི་འདུག་བ། ད་སྤྱིར་བཏང་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ད་སྔོན་མ་རང་ད་བྱུང་གི་ཡར་དེ་ན་ད་ལས་འདྲ་བོ་དེ་རིགས་ཀྱི་དེ་དཔེ་སྐྱོན་བརྗོད་ཤུགས་ཆེ་བོ་ད་ཞེ་དྲག་ཟེར་གི་ད་ཁོང་ཚོ་བྱས་ཡ་མ་སྔོན་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ཚོ་དཔེ་ཁོང་ཚོ་དཔེ་ཕྱོགས་གཅིག་ལ་དེ་ཅིག་གང་ལྟར་ད་སྐྱོན་བརྗོད་མང་ཆེ་བ་ད་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ནོར་བ་རེད་ལབ་མཁན་ཅིག་བྱེད་ཀྱི་འདུག་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆར་རྒྱལ་ཁབ་དེ་ཚོ་ཕན་ཚུན་བར་ལ་འཚམས་གཟིགས་འགྲོ་སྟངས་ཨ་ནི་ཁོང་ཚོ་ཕར་ཚུར་ད་འབྲེལ་བ་བཞག་སྟངས་ལྟ་ཡི་སྐབས་སུ་ཨ་ནི་རྒྱ་གང་ལྟར་ད་ལྟའི་ཆར་ཁོང་ཚོ་ཡི་ཡང་ད་ཁོང་ཚོ་གི་དཔུང་ཅིག་སྒྲིག་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་རེད་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ད་རུང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལས་དེ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་དེ་འདྲ་གི་བཙན་འཛུལ་བྱས་ཀྱི་རྒྱབ་ལོགས་ལ་ཡང་དེ་རིགས་ཀྱི་ད་གཡོ་ཇུས་བཤམས་མཁན་ཕལ་ཆེར་ད་ལྟ་ད་ཅི་ད་མདང་དགོང་དང་ཉེ་དུས་ན་ལ་ཡ་ལ་ཡིན་པ་ད་དེ་གཡོ་ཇུས་བཤམས་མཁན་ག་ལ་གང་འཚམ་ཡར་ཟེར་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་དེ་གི་རྒྱབ་ལོགས་ལ་ཕལ་ཆེར་ད་ཏེ་པན་ད་རྒྱ་ནག་དང་ར་ཤི་ཡ་གཉིས་ལ་ད་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆར་ཆགས་འདུག་རེད་བ། ད་འདི་ག་རེ་ཟེར་ན་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ལྟ་ཨི་རན་དང་ར་ཤི་ཡ་གཉིས་དེ་ཞེ་པོ་ཞིག་ད་ཉེ་བོ་ཆགས་སོང་བ། ཨ་ནི་དེ་ཉིན་ད་ལྟ་ཨི་རན་དང་ད་ལྟ་རྒྱ་ནག་ད་ནི་སྔོན་མ་རང་ནས་གང་ལྟར་ཁོ་གཉིས་ཉེ་བོ་འདྲ་བོ་དང་གང་ལྟར་གྲོགས་པོ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་ནི་གང་ལྟར་ད་ཁོ་ཚོ་གསུམ་གང་ལྟར་ད་ལྟ་བ་དང་མ་སོང་གཅིག་པ། ལངས་ཕྱོགས་དང་མ་སོང་གཅིག་པ། ལམ་པ་དང་མ་སོང་གཅིག་པ་འཁེལ་འདུག་རེད་བ། འོ་དེ་འདྲའི་དཀྱིལ་མ་གཅིག་ཨ་ནི་རྒྱ་ད་ལས་ཀྱི་ཁོ་ཚོ་རྙོག་དྲ་དེ་ཁོ་ཚོ་ཚང་མས་ད་དེ་འདྲ་གཡོ་ཇུས་འདྲ་བཤམས་ནས་བྱས་མེད་རེད་བསམ། ད་གཡོ་ཇུས་ལ་ཡང་དེ་འདྲའི་ཐབས་ཇུས་ཤིག་བཤམས་བྱས་བྱས་མེད་རེད་བསམ། ད་དེ་འདྲ་གི་ད་ལྟ་བསམ་ཚུལ་ཞིག་ང་ལ་སླེབས་འདུག་རེད་བ། ད་ཡིན་ན་དེ་བསམ་ཚུལ་ད་རུང་ད་ལྟ་ང་འདི་ག་ལ་ད་ལྟ་ཉམས་ཞིབ་དེ་ད་ལྟ་ད་རུང་མུ་མཐུད་འདྲ་བོ་ཅིག་བྱེད་བསྡད་རེད་བ། ད་དེ་རྡོག་རྡོག་གི་འདི་ག་འདྲ་ཟེར་གི་ལབ་ཀྱི་རེད་ཟེར་ན། ད་འདི་ག་འདྲ་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ར་ཤི་ཡ་ལ་ཞེ་དྲག་རྒྱལ་ཁ་ཞིག་ཐོབ་ཀྱི་མི་འདུག་ད་རྒྱལ་ཁ་ཐོབ་ཡ་ཚོ་ལ་དཀའ་ངལ་ཤུགས་ཆེ་རུ་ཆེ་རུ་བ། འོ་དེ་འདྲ་དཀྱིལ་མ་ཅིག་ཨ་ནི་ད་ལྟ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ད་ཁ་ལོ་ང་ཚོ་ཡུཀ་རེན་ལ་རོགས་པ་བྱས་དེ་ལ་ཕར་གནས་རྒྱག་ཡ་ཆེད་དུ་ཨ་ནི་དེ་འདྲ་འདྲ་བོ་ཞིག་ད་ཧ་མ་སི་ངོས་ནས་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡ་དེ་འདྲའི་ག་ད་ཕེ་ཁོང་ཚོ་གིས་ད་ཅིག་ཐབས་ཇུས་རེ་བཏིང་མེད་རེད་བསམ། དེ་འདྲའི་ག་ད་ང་རང་གི་ཅིག་ཡོང་ད་དེ་འདྲ་ཞིག་ཕེ་ད་ཅིག་ཡོང་འདུག་རེད་བ། ད་ཡིན་ན་དེ་ངས་ནི་ཚོ་ཡིན་ན་ནི་ད་དུང་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་ཐལ་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ན་ག་ད་ད་ལྟའི་ཆར་ད་བྱང་ཀོ་རི་ཡ་དང་ད་ར་ཤི་ཡ་དང་ད་རྒྱ་ནག་ག་ད་ཡང་ཁོང་ཚོ་ཏིག་ད་ཨི་རན་ཡ་རོ་ཡང་ཁོང་ཚོ་ཏིག་ག་ད་ཕྱོགས་གཞན་མ་ཞིག་ནས་ཨ་ནི་ད་དཔུང་སོགས་ཀྱི་གང་ལྟར་སྒྲིག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ཅི་དང་ད་ལྟའི་ཆར་མི་མང་པོ་ཞིག་ཡང་སེམས་ཁྲལ་ག་རེ་ཡོད་རེད་ཟེར། ད་དེ་ད་ང་ཚོ་ད་ལྟ་ཨི་སི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ལ་བལྟས་བྱས་ནི་ད་ལྟ་ཨ་རི་ཁ་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ཏིག་སེ་མཚམས་བཞག་ཡ་སོ་ར་ཡིན་ན་རེམ་ག་ད་ཏིག་སེ་དཀའ་ངལ་འཕྲད་དེ་རེད་ཉེན་ཁ་སོ་ར་ཡོད་ད་ཕལ་ཆེར་ཡོད་པའི་དེ་རིགས་ག་ད་བསམ་ཚུལ་སླེབས་འདུག་བ། འོ་དེའི་སྒང་ལ་ཡང་ང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་ད་གོང་དུ་ད་ང་ཚོ་ཨ་རི་ཡི་དེ་རེད་ད་ང་ཚོ་བདེ་སྲུང་གི་སྒང་ལ་དེ་རེད་ལམ་སྟོན་ཤུགས་ཆེ་བོ་ཞིག་ནས་ད་ཇེག་སི་ལི་ཝན་ཁ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན། ད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཁ་ནས་ད་ང་ཚོ་ད་ཡུཀ་རེན་དང་ཨི་ཟི་རལ་གཉིས་ཆ་ལ་གང་ལྟར་ད་དམག་གི་ཐོག་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་གང་ལྟར་བྱེད་འཆར་གཞི་བཏིང་གི་ལ་རེད་བ། ད་དེའི་སྒང་ལ་དཔེར་ན་ད་ཨ་རི་གི་ཌོ་ལར་ཕལ་ཆེར་ས་ཡ་མ་ས་ཡ་མ་རེད་ག་ས་ད་དུང་ཕྱུར་2་བི་ལིན་2་དེ་ར་གང་ལྟར་བཏང་ཡ་ཡིན་པ་དེ་རེད། ད་ད་ལྟའི་ཆ་ལ་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན་ཟེར་བ། དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ཨ་རིའི་གྲོས་ཚོགས་ལ་ཕར་གང་ལྟར་ད། གང་ལྟར་ད་ཁོ་ཚོ་མཉམ་དུ་འབྲེལ་བ་ག་ལ་ད་དཔེ་དེ་གྲོས་བསྡུར་བྱས་དང་བྱེད་བཞིན་པའི་སྒང་ལ་རེད་བ། ད་དེ་གྲོས་བསྡུར་ག་རེ་བྱས་སོང་ད་གང་ལྟར་གྲོས་ཚོགས་ཀྱི་ངོས་ནས་འགོ་ནས་ཡང་དེ་རེད་གང་ལྟར་ད་ཡུཀ་རེན་ལ་ཕར་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བྱེད་ཐུབ་པའི་སྒང་ལ་གང་ལྟར་རྒྱབ་སྐྱོར་ཡོང་བ་ཞིག་ད་ལྟའི་ཆ་ལ་གང་ལྟར་དཔེ་ད་གྲོས་བསྡུར་ཅིག་གང་ལྟར་བྱས་དང་བྱེད་བཞིན་པའི་སྒང་ཡིན་ན་དེ་རེད་གང་ལྟར་དཔེ་ད་སྐད་ཆ་བཤད་བྱས་བ། འོ་དེ་ཤུགས་ལ་བལྟས་སྐབས་སུ་གང་ལྟར་ཨ་རིའི་ཁ་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་བྱས་ཡོད་པ་ད་ནི་ག་ལ་གང་འཚམ་ད་གསལ་བོ་རོགས་ཅིག་ཆགས་བསྡད་ཤག་འོ། དེ་བཞིན་ཨ་ནི་ད་དེ་ཡང་ང་ཚོ་ཏིག་ཙམ་ད་ཡང་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལབ་ན། དེ་ད་ང་ཚོ་མདང་དགོང་དུ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་ད་ང་ཚོ་རྒྱ་ནག་གི་དེ་རེད་ད་ང་ཚོ་གསར་ཁང་རེད་དེ་རེད་ག་ད་བཅར་འདྲི་འདྲ་བོ་ཞིག་བྱས་ཤག་འོ་དེ་བཅར་འདྲི་ནང་ལ་ད་པུ་ཏིན་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ལབ་ན། ད་གང་ལྟར་ད་ལན་ད་ང་ཚོ་སྤྱི་ཟླ་ཕལ་ཆེར་ད་དྲུག་པ་བདུན་པ་ནང་ལ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་ཕར་རྒོལ་ད་ཤུགས་ཆེ་བོ་དེ་གང་ལྟར་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་དེ་རིགས་ཀྱི་ད་རྒྱལ་ཁ་སོགས་ཅིག་གས་ཐོབ་ཡོད་མ་རེད་ཟེར་བ། ཨ་ནི་དེ་རྒྱལ་ཁ་ཐོབ་པའི་ཚབ་ལ་ཨ་ནི་ཡུཀ་རེན་ལ་གང་ལྟར་གྱོང་གུན་ཞེ་པོ་ཅིག་རག་རེད་ཟེར་བ། ཨ་ནི་ད་གྱོང་གུན་རག་སྐབས་སུ་ཏོག་ཏོག་ཡུཀ་རེན་གྱི་དམག་མི་གྲོངས་འགྲོ་མཁན་ཨ་ནི་མཚོན་ཆ་ད་མང་པོ་ཞིག་འཕྲོ་བརླག་འགྲོ་རེད་བ། འོ་དེ་ཚོ་རྦད་དེ་ཚད་ལས་བརྒལ་བའི་གྱོང་གུན་རག་ཟེར་བ། ཨ་ནི་དེ་གི་གྱོང་གུན་རག་ཡ་དེ་ཡང་ད་ད་ར་ཤི་ཡ་ལ་གྱོང་གུན་རག་ཡ་དེ་ན་ཕར་ཞིག་བསྡུར་བ་ཡིན་ན་ཨ་ནི་རྦད་དེ་ཡུཀ་རེན་གྱི་དེ་རྦད་དེ་8%ཀྱི་ད་གྱོང་གུན་མང་ང་རག་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་པུ་ཏིན་གྱིས་ད་ཅིག་ ད་བསམ་ཚུལ་སོགས་ཅིག་གང་ལྟར་ཅིག་བཤད་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནའི་མ་ནའི་གང་ལྟར་ད་ལྟའི་ཆ་ལ་དཔེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ད་ང་ཚོ་དམག་གི་གནས་སྟངས་ལ་ལྟ་བ་ན་གང་ལྟར་ད་རུང་ཁོ་གཉིས་ད་མུ་མཐུད་འཛིང་ཡས་དང་ཨ་ནི་མུ་མཐུད་གང་ལྟར་ད་ཁ་ལོ་ད་གང་ལྟར་ད་དཀའ་ངལ་དེ་གང་ལྟར་དམག་ས་རང་ནས་ཐག་བཅད་མེད་དོ། ཨ་ནི་ད་གྲོས་བསྡུར་དང་དེ་འདྲ་ད་ང་ཚོ་ཅིག་བྱས་ནས་ད་ཁག་པོ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་རེད་ཤག་བ། དེ་ཅང་ཏང་དེ་ང་ཚོ་མཐའ་མ་དེ་རང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ནོར་འདུག་ད་ད་དེ་ད་ཁ་ཆེ་ལུང་པ་ད་ཀ་ཏར་རེད་བ། ཨ་ནི་ད་ད་ཀ་ཏར་གྱིས་ནས་ད་ད་ང་ཚོ་ར་ཤི་ཡ་དང་ཕ་གི་ཡུཀ་རེན་གཉིས་དཀྱིལ་མ་ལ་ད་དེ་ད་བར་འདུམ་བཟོ་འདྲ་ཞིག་བརྒྱབ་རྗེས་ཨ་ནི་ད་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ད་ལས་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་ཚུན་ཆད་ད་ད་ར་ཤི་ཡ་ནས་དེར་ཡུཀ་རེན་གྱི་ཕྲུ་གུ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་རང་ད་དབོར་འདུག་བ། འོ་དེ་ནང་ནས་ཕྲུ་གུ་ག་ལ་གང་འཚམ་ད་ཅིག་སུ་ཡུཀ་རེན་ལ་སྤྲད་ཡིན་པའི་དེ་རིང་གང་ལྟར་ཕེ་ད་ག་ད་ཐག་གཅོད་བཟོ་འདྲ་ཅིག་གལ་ཆེ་བོ་ཞིག་བྱུང་ཡོད། དེ་རིང་ག་གནས་ཚུལ་ཞིག་དེ་རིང་འདུག་བ་དེ་ཡང་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་ཡིན་ཙང་མཐའ་མ་ད་ཅིག་ག་རེ་གོ་ཚུལ་འདུག་ལ་ད་དེ་ད་ད་ང་ཚོ་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕ་ཅིག་ད་ད་ཕྱི་ཟླ་10་པའི་ཚེས་18་19་ལ་ད་ད་རྒྱ་ནག་ལ་དེར་འགྲོ་ཡ་ཡིན་དེ་རིང་ག་ད་ད་གནས་ཚུལ་ཅིག་ཐོན་ཤག་བ། ད་ཡིན་ན་དེ་ཚོ་སྐོར་ལ་ད་ང་ཚོ་ད་སང་ཉིན་ནང་ཞིག་ལྟ་ཡ་རོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་རིང་ཕ་ཅིག་ད་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་མདང་དགོང་ཐོག་ང་ཚོ་རྡ་རམ་ས་ལ་དེ་རིང་ད་ང་ཚོ་རྒྱ་གར་གྱི་དེ་རིང་མི་མང་པོ་ཞེ་པོ་ཅིག་གིས་ད་དེ་རིང་ང་ཚོ་ཁ་ལོ་ད་རུབ་རྡུང་བཟོ་འདྲ་བརྒྱབ་བྱས་ཨ་ནི་དེ་རིང་ང་ཚོ་བོད་པ་ཕོ་གསར་ཅིག་ལ་དེ་རིང་ད་ཉེས་རྡུང་བཏང་ཡ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་དེའི་གང་ལྟར་ག་རེ་ཟེར་དེ་རྙོག་དྲ་འདྲ་བོ་དེའི་སྐོར་ལ་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གང་ལྟར་ད་དེ་རིང་ང་ཚོ་ངོ་དེབ་ཀྱི་ནང་ལ་དེ་འདྲ་གི་ད་བསམ་ཚུལ་མང་པོ་ཞེ་པོ་ཅིག་བྲིས་ཡས་ཡིན་ནའང་རེད། ཡང་མ་དེ་ཙམ་མ་ཡིན་པ་དེ་རིང་ད་ང་ཚོ་བོད་པ་འདི་ད་བརྙན་ཐུང་བཟོ་མཁན་མང་པོ་ཞེ་པོ་ཅིག་གང་ལྟར་དེའི་སྒང་ལ་དེ་རིང་ང་ཚོ་ག་རེ་ཟེར་དེ་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཤག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ང་རང་ཡང་ད་མདང་དགོང་ད་བརྙན་ཐུང་དེ་དང་པོ་མཐོང་ཡོང་སྐབས་སུ་ཏིག་ཙམ་ད་སེམས་པ་བདེ་བོ་མི་འགྱུར་བཟོ་འདྲ་ཡིན་ད་རེད། གང་ལྟར་ཏིག་སེམས་པ་གང་ལྟར་སྐྱིད་པོ་བཟོ་འདྲ་ཅིག་གལ་ཅིག་བྱུང་མ་སོང་བ། ད་དེ་ཡང་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ད་མདང་དགོང་གི་ད་ཕེ་ད་ང་ཚོ་དཀའ་ངལ་འཕྲད་པ་ནང་ད་གི་སྔོན་མ་ང་རང་ལ་ཡང་དེ་འདྲའི་དཀའ་ངལ་དེ་འདྲ་ཅིག་འཕྲད་མྱོང་རེད་བ། ད་སྤྱིར་བཏང་ད་དཔེ་དེ་རུབ་རྡུང་ཞེ་པོ་ད་རྒྱ་གར་དེ་ད་གལ་མ་རེད། དེ་ནས་ག་ད་རྒྱ་གར་གི་དེ་རེད་ཊེག་སི་བཏང་ཡས་ག་ད་ཉེས་རྡུང་བཏང་ཡས་དེ་འདྲའི་དཀའ་ངལ་དེ་སྔོན་མ་ང་རང་ཡང་ག་ད་ཅིག་འཕྲད་མྱོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཅིག་མཐོང་ཡོང་སྐབས་སུ་ལམ་སང་ད་ག་ད་སེམས་པ་མ་སྐྱིད་པོ་ད་ཅིག་ཆགས་བསྡད་འདུག་འོ་ཨ་ནི་ད་དེ་སྤྱིར་བཏང་ད་གང་ལྟར་མི་མང་པོ་ཞེ་པོ་ཅིག་རུབ་རྡུང་རྒྱག་ནས་གང་ལྟར་ཅིག་བཟོ་ཡས་འདུག་བ། འོ་དེའི་རིགས་དེ་ག་དུས་མཐོང་ན་གང་ལྟར་ཏིག་བདེ་བོ་མི་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་མདང་དགོང་གི་གང་ལྟར་ཕེ་ད་ཁ་ལོ་ད་གནས་ཚུལ་དེ་མཐོང་ཡོང་སྐབས་སུ་གང་ལྟར་ད་སེམས་པ་ད་གང་ལྟར་སྐྱིད་པོ་རྩ་བ་ཉིད་ནས་གང་ལྟར་ཅིག་བྱུང་མ་སོང་ཨོ། ད་ཡིན་ན་དེ་ད་མདང་དགོང་ད་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་ད་ང་རང་གི་ད་བསམ་ཚུལ་དེ་ག་རེ་བཤད་སྙིང་བྲོ་སོང་ན་ད་འདི་གང་ལྟར་ད་མདང་དགོང་གི་དེར་ད་ང་ཚོ་ཕེ་ད་རྒྱ་གར་གྱི་ངོས་ནས་ང་ཚོ་བོད་པ་མི་ལ་རུབ་རྡུང་རྒྱག་ཡ་དེ་ཡིན་ནའང་རེད། ཡང་དེ་ཙམ་མ་ཡིན་པ་ད་ཁ་སང་དུ་ད་གང་ལྟར་དེ་འདྲ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཡོང་གི་འདུག་བ། འོ་དེ་དཀའ་ངལ་དེ་ཚོ་ཡི་རྡོག་རྡོག་ཤོད་ན་ང་ཚོ་ལ་ད་ཁ་ལོ་ང་ཚོ་ལ་ད་དེ་ད་ཨི་ཇི་སྐད་གཏམ་སོ་རི་མའིན་ཌི་རི་མ་ལ་ཁ་སོ་ང་ཚོ་ལ་དྲན་གསོ་བཏང་གི་རེད། དྲན་གསོ་ག་རེ་བཏང་ཡ་ལབ་ན་ཨ་ནི་ང་ཚོ་ཞེ་པོ་ཞིག་ཐབས་སྐྱོ་ཁོ་ན་བསྡད་ཡོད་རེད་བ། ཨ་ནི་ང་ཚོ་གང་ལྟར་ད་ང་ཚོ་གི་གང་ལྟར་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཞིག་ཡོད་པ་དེ་ཁོ་ཚོ་ཡིས་ད་ང་ཚོ་ལ་དེ་དྲན་སྐུལ་བཏང་གི་ཡོད་རེད་བ། ད་སྤྱིར་བཏང་ང་ཚོ་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་ང་ཚོ་གོང་ས་མཆོག་བཀའ་དྲིན་རང་ལ་བརྟེན་བྱས་ད་ང་ཚོ་ཏིས་ཁ་ལོ་ད་དཔེ་དེ་དཔལ་འབྱོར་གྱི་སྒང་ནས་ཡིན་ནའང་རེད། ཨ་ནི་གང་ཅིའི་ཐད་ནས་ཏིས་ད་ག་ལ་གང་འཚམ་ཡག་པོ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཏིས་ང་ཚོ་ད་ཚང་མ་དྲན་པ་འདྲ་བོ་བརྗེད་འགྲོ་འདུག་ད་དེ་ང་ཚོ་སྤྱིར་བཏང་བོད་པ་ཚང་མ་གཤིས་ཀ་རེད་འདུག་ད་དེ་ད་ནི་ང་རང་ང་ད་ཚང་མ་ཚིག་ཡོད་ད་རེད་བ། ཨ་ནི་བརྗེད་འགྲོ་འདུག་ང་ཚོ་ད་བཙན་བྱོལ་ལ་བསྡད་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ག་ཏོ་ང་ཚོ་ལ་རྒྱལ་ཁབ་མེད་པ་དང་ཚོ་ས་མེད་པ་ལ་ཉིན་ང་ཚོ་ཞེ་དྲག་ཞེ་དྲག་སེ་གོ་སེ་གས་ཚིག་གི་མི་འདུག་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་མཚམས་མཚམས་འདི་འདྲ་བྱུང་ཡོད་ན་རྒྱ་རྒྱ་རྒྱ་ཡང་དེ་ང་ཚོ་ལ་དྲན་སྐུལ་བཏང་ཉེ་རོ་ཆེ་རྡོག་རྡོག་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ད་ལྟ་མདང་དགོང་དང་ཕའི་དཀའ་ངལ་བྱུང་བས་ལ་ནི་གང་ལྟར་ད་དཀའ་ངལ་ཅིག་ཡོང་དེ་རུ་བ། འོ་དེའི་དཀའ་ངལ་དུ་ད་ལྟ་ཆུང་ཆུང་རེད་ལ་རུ་བ། ཨ་ནི་དེ་ལས་ཡང་དཀའ་ངལ་ཞེད་སྣང་ཚ་དེ་འདྲ་རྒྱ་རྒྱ་རྒྱ་ཡོང་བ་ཡར་ད་དེ་ད་དེ་ག་རེ་ཟེར་ན་ངས་ད་ང་ཞེ་པོ་ད་ཤེས་ཀྱི་ཡ་མ་རེད། དེ་ན་ངས་ད་རྒྱལ་སྤྱིའི་ཆབ་སྲིད་མང་པོ་ཞིག་ལྟ་ད་རྙོག་དྲ་མང་པོ་ལ་ད་ཉི་མ་རྟག་པར་ལྟ་དེ་རུ་བ། འོ་དེའི་རྙོག་དྲ་མང་པོ་ལ་ལྟ་ཡི་སྐབས་སུ་ད་ལྟ་ང་ཚོ་བོད་པ་ལ་བྱུང་བའི་དཀའ་ངལ་ཚོ་ཞེ་པོ་ཆུང་ཆུང་རེད། ད་དཔེར་ན་ཆ་བཞག་ན་ད་ང་ཚོ་ད་སྐད་ཆ་ཆུང་ཆུང་ནས་ད་ལྟའི་ཆ་ལ་ཕེབས་ཡིན་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལྟ་ནས་ད་ལྟ་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ག་ཚད་ཅིག་ད་ལྟ་ཕེབས་ལ་ད་མྱངས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ད་ཨི་ཟི་རལ་ལ་ཉེ་གི་མི་མང་དེ་ག་ཚད་ཞིག་མྱངས་ཟེར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ད་ལྟ་འཛམ་གླིང་ས་ཆ་འདྲ་མ་འདྲ་ན་གང་ལྟར་སྐྱབས་བཅོལ་གྱི་མི་རིགས་འདྲ་མ་འདྲ་རེད་བ། འོ་དེ་ཚོ་ག་ཚད་མྱངས་ཀྱི་རེད་བ། འོ་དེ་ཚོ་ཚང་མ་ལྟ་བ་ནི་ད་ལྟ་ང་ཚོ་བོད་པ་ལ་བྱུང་བའི་དཀའ་ངལ་ད་ལྟ་དེ་ཆུང་ཆུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་རང་ནི་ད་ང་ཚོ་གི་གྲ་སྒྲིག་དང་ད་ལྟ་རང་ནི་ང་ཚོ་གི་བསམ་བློ་བཏང་བ་ག་རེ་བསམ་བཏང་ལབ་ན། ད་ང་ཚོ་གནས་སྟངས་ཛ་དྲག་པོ་དང་གནས་སྟངས་ཞེད་སྣང་ཚ་པོ་དེ་ལ་གཞིགས་བྱས་ང་ཚོ་གོམ་པ་ཞིག་ག་རེ་རྒྱག་དགོས། ང་ཚོ་གི་ཕའི་ཁ་ལོ་འཆར་གཞི་ཞིག་ག་རེ་བཏོན་དགོས་རེད་བ། འོ་དེ་ཚོ་ང་ཚོ་ཧ་གོ་བ་ཡིན་ན་རེད། ཡང་མིན་ན་དེ་འཕྲོ་རུ་གཞི་རྒྱས་སྒང་ལ་ཨ་ནི་ད་ལྟ་གི་དེ་ཚོ་ང་ཚོ་ལ་ད་དྲན་སྐུལ་བཏང་རྒྱུ་རོགས་ཀྱི་གང་ལྟར་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་དཀའ་ངལ་ཡོང་སྐབས་སུ་ད་དེ་ཚོ་ང་ཚོ་དེ་ཧ་གོ་དགོས་རེད་ཅིག་ང་རང་གིས་བསམ་གྱི་འདུག་རེད་བ། ད་དེ་ཡང་ཅི་ལྟར་ད་ངས་སྐད་ཆ་རྡོག་རྡོག་ངས་ག་རེ་བཤད་རེད་ཟེར་ན། ད་ད་ལྟ་ང་ཚོ་ བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་དེ་ཞེ་དྲག་རྡོག་འགྲོ་མི་རྒྱུ་སོ་དང་ཡང་མ་ཞེ་དྲག་མཐུན་སྒྲིལ་མེད་སོ་དང་ཕར་ཚུར་ད་ང་ཚོ་ཁ་ལོ་ད་ཏིག་སི་ད་དཀྲུག་ཤིང་རྒྱག་རོགས་དེ་ཤུགས་ཆེ་ཞེ་པོ་ཅིག་ཡོང་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཡང་མཚམས་མཚམས་དེ་འདྲའི་རྙོག་དྲ་ཡོང་སྐབས་སུ་ཨ་ནི་ཏིག་སི་ད་ཧ་གོ་ཡ་དེ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མེད་གང་ལྟར་ང་རང་གི་བསམ་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ཉིན་ཅིག་ད་མདང་དགོང་ད་ཕེ་ད་ང་ཚོ་བཟོ་ཡ་དེ་ཚོ་དང་དེ་ཚོ་འགྲིག་གི་ད་ངས་ལབ་ཀྱི་དེ་འདྲ་ད་ངས་རྩ་བ་ཉིད་ལབ་ཀྱི་ཁོ་རང་ཡིན་པ་ད་ད་དེ་ག་རེ་ཟེར་ད་ཁོ། རྦད་དེ་བརྙས་བཅོས་བཏང་རྒྱུ་དང་ཨ་ནི་རྦད་མཐོང་ཆུང་བྱེད་རྒྱུ་ཁོ་རང་ཡིན་པ་དེ་ང་ཚོ་གསལ་བོ་གསལ་རྐྱང་ད་ཁོང་མཐོང་དུས་ད་ཨ་ནི་ཁོང་ཚོ་གི་བཟོ་སྟངས་དང་ཁོང་ཚོ་གི་བྱེད་སྟངས་དེ་རུ་བ་འོ་དེ་འདྲ་སོང་ཙང་ཨ་ནི་དེ་ད་རྦད་དེ་རྩ་བ་ནས་འགྲིག་གི་ཡོད་མ་རེད་བ། ཨ་ནི་ད་ཡིན་ན་ཡང་དེ་དེ་འགྲིག་གི་མེད་ན་ང་ཚོ་དེ་ལས་གལ་ཆེ་དེ་ག་རེ་ཟེར་ན་དཀའ་ངལ་དེ་ལས་ཞེད་སྣང་ཚ་དེ་ལས་ཚབས་ཆེ་རྒྱ་རྒྱ་རྒྱ་རྗེས་ལ་ཡོང་བའི་ད་ཁོ་ཉེན་ཁ་ཡོད་རེད་བ། འོ་དེ་མ་ཡོང་མཁན་ལ་ཨ་ནི་ད་ལྟ་ནས་ང་ཚོ་ད་འཆར་གཞི་དང་གྲ་སྒྲིག་ག་རེ་བྱེད་དགོས་འདུག་ལབ་མཁན་དེ། ད་ང་རང་གི་དེ་རེད་ད་ག་རེ་བསམ་ཚུལ་སོགས་དང་ཡང་མིན་ང་རང་གི་ཚོར་བ་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་རང་རེད་ཤག་རེད་བ། ད་ཅི་ད་འདི་ཧ་ད་མཚམས་མཚམས་ང་ཚོ་བོད་པ་གཅིག་སྒྲིལ་མེད་དུ་བོད་པ་རྙོག་དྲ་མང་པོ་ཡོད་སྐབས་སུ་ང་ད་རང་བསམ་གི་འདུག་ག་རེ་བསམ་སོང་ན་རྒྱ་ཆེ་རྒྱ་བོད་པ་མི་རིགས་དེ་ལ་ལན་འདེབས་རྒྱ་ཆེ་ཁོ་གི་སོང་ར་དེ་ག་རེ་ཟེར་ང་ཚོ་ད་བས་དེ་ད་ལྟ་བར་དུ་གོང་ས་མཆོག་གི་སྲས་ནས་སླེབས་ད་ལྟ་བར་དུ་གང་ལྟར་བས་དེ་ད། གོང་ས་མཆོག་བཀའ་དྲིན་རང་ལ་བརྟེན་བྱུང་རེད་བ། འོ་དེ་ད་དུང་མ་ཚོར་ང་ཚོ་འདྲ་མ་རེད་བྱེད་འདུག་འོ་དེ་སྐབས་སུ་ང་ད་ང་ཚོ་བོད་པ་ལ་ལན་འདྲ་གྱེས་གྱེས་ཁོ་གིར་སོང་རེད་བ། འོ་དེ་ད་བསམ་པ་ནང་ད་གི་ད་རྡོག་རྡོག་བཤད་ན་གང་ད་རྗེས་ལ་དེ་ལས་དཀའ་ངལ་ཤུགས་ཆེ་བ་ཉེན་ཁ་ཡོང་བའི་ཉེན་ཁ་ཡོད་རེད་བ། འོ་དེ་ད་ད་ཞིག་ཅན་ད་ད་ནི་ང་ཚོ་ད་མཐུན་སྒྲིལ་གང་འདྲ་བྱེད་འོས་འདུག་མཉམ་རུབ་ཀྱི་ལས་ཀ་གང་འདྲ་བྱེད་འོས་འདུག་ཨ་ནི་མཉམ་རུབ་ཀྱི་གོམ་པ་ག་རེ་རྒྱག་དགོས་འདུག་ལབ་ཉིན་ད་གལ་ཆེ་ཤོས་ནང་ཆེ་ཤོས་ཅིག་རེད་བསམ་འདུག་བ། འོ་ལགས་སོ། ཨ་ནི་ད་གང་ལྟར་ག་རེ་མི་འདུག་ད་ད་དེ་ད་ད་མདང་དགོང་རྡ་རམ་ས་ལ་གི་རྙོག་དྲ་དེ་དང་འབྲེལ་དོན་ད་ང་རང་གི་བསམ་ཚུལ་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་འོ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ་ཐུགས་རྗེ་གནང་།